ཚོ་དེ་རིང་ནང་ལོགས་ལ་བྱིའུ་སླེབས་ཤག་དེ། ཡ་འཕུར་འཕུར། ཧའི། ཧ་ལོ་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ནི་ཇོ་ར་མ་ར་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Especially to the subscribe, our subscribe for watching our vlog. ཨ་མ་ལགས་ཀྱིས། ད་ཨ་མ་ལགས་དེ་རིང་ལ་ཨ་མ་ལགས་དེ་རིང་ཨ་མ་བའི་མེ་ཏོག་ལྷ་མཛེས་ལགས། My name is Meto Lhanzi, you know. I'm the full party, you know. Here, here, here. མེ་ཏོག་ག་ཅི་ལོ་གས། ད་མེ་ཏོག་ལ་ག་རེ་གཡོག་གཡོག་པོ་ག་མེ་ཏོག་ལ་གཡོག་སྤྲོད་ག་འདྲ་བྱེད་ཡོད་མེད་ར། ཚང་མ་ལོ་ལ། ཨ་ནི་ཡག་པོ་བྱས་གསན་རོགས་གནང་། མེ་ཏོག་ལ་སྤུ་གུ་འདྲ་བོ་བྱེད་འོ་ད་སྤུ་གུ་འདྲ་བོ་མེ་ཏོག་ཉོ་ཙམ་གྱིས་འགྲིག་གོ་མ་རེད། མེ་ཏོག་ཉོ་ཡ་ད་ལས་སླ་བོ་ད་པེ་ཤ་སྤྲད་པ་ད་མེ་ཏོག་རག་གི་འདུག་ཨ། མེ་ཏོག་ཉོས་ཚར་ནས་སོ་སོ་ནང་སྒོ་རྩ་ལ་བཏབ་ཀྱི་རེད་བ། ཨ་ནི་མེ་ཏོག་རུལ་སྐྱོ་དེ་ཚོ་ཕར་བཀོག་ཨེ་འདྲས་ཕར་གཡུག་མེ་ཏོག་ལ་ཨེ་འདྲས་ཧབ་ཏ་རེ་ལ་ཨེ་འདྲས་ཡུ་མ་རྒྱག་ཡི་རྒྱག་བྱུང་སོང་འདྲ་ཧ་གོ་ས། ད་ཨེ་འདྲས་ཡུ་མ་རྒྱབ་ཨ་ནི་ཁ་ཆུ་ལ་ན་ཆུ་བླུག་ཡས་དེ་ཚོ་ཉི་མ་ཚ་བོ་ཨ། ཉི་མ་གཅིག་ལ་ཆུ་ག་ཚོད་བླུག་དགོས་ཡོད་མེད། ཉི་མ་གཅིག་ལ་ཞོགས་ཀས་ཆུ་གཅིག་བླུག་ར། ཨ་ནི་བླུག་ཡས་ཡོད་མ་རེད། དེ་མིན་ན་དགོང་དག་བླུག་ཧ་གོ་ས། ད་ཉི་མ་གཅིག་ལ་ཐེངས་མ་ཐེངས་མ་གཅིག་ཐེངས་མ་གཅིག་ཆུ་ཐེངས་མ་གཅིག་བླུག་ར། ཨ་ནི་མེ་ཏོག་ཡག་པོ་སྐྱེ་གི་རེད། ཨ་ནི་མེ་ཏོག་ལ་ཨ་ནི་ཡུ་མ་མ་རྒྱག་ན་ར། ཨ་ནི་མེ་ཏོག་ཡུ་མ་རྒྱག་ཡ་དེ་ཚོ་ཨེ་ཚོ་བོ་ལ་ཉོ་ནས་པེ་ཤ་གི་བེད་སྤྱོད་བཏང་ནས་མེ་ཏོག་ལ་ད་ག་ལ་ཅིག་ཡོད་ར་ཡོད་ཡོད་ཡོད་ཅིག་བྱུག་ར། ཨ་ནི་དེ་ཚོ་མེ་ཏོག་གི་རང་རྒྱག་ཅིག་རེད། དེ་ཚོ་ཚང་མ་མེ་ཏོག་རང་ག་ཅིག་རེད། ཨ་ནི་ཨེ་འདྲ་སི་པ་ཡུ་མ་རྒྱག་མེ་ཏོག་ལ་དེ་སིལ་བོ་འདྲ་བོ་བཟོ་ར། ཨ་ནི་མེ་ཏོག་གི་ས་ཡོད་ར་ས། ས་དེ་དམ་པོ་ཆགས་ན་ར། མེ་ཏོག་ཡར་ཤར་གྱི་མ་རེད། གང་ཡིན་ཟེར་ན་རྩ་བ་དེ་ཚོ་པུ་ར་དམ་པོ་ཆགས་བསྡད་ཡོད་ར། ཨ་ནི་དེ་རྩ་བ་ལ་མ་ཐུག་པ་བྱས་ཏེ་ཟུར་ཟུར་ནས་འདི་བཞིན་དེ་དེ་ར། ཨེ་ར་ཨེ་འདྲ་བཞིན་ཟུར་ནས་ར། ཨེ་འདྲ་བཞིན་ཟུར་ནས་ཕར་ཨེ་འདྲ་བྱས་ས་ཡ་ཡ་ཨེ་འདྲ་ཡ་སྤུངས་སྤུངས་བྱེད་ཀྱི་ར། ཨ་ནི་ཁོ་ས་པུ་ར་སོབ་སོབ་བྱེད་ཀྱི་ར། ཨ་ནི་འོག་ནས་ཡ་རྩ་བ་དེ་ཚོ་སོབ་སོབ་བྱས་དམ་དམ་ཡོད་མ་ར། ཨ་ནི་གང་ནས་མེ་ཏོག་ཚོ་དེ་ད་ག་འདྲ་ཡག་པོ་སྐྱེས་དེ་ད་དེ་དེ་ད་དེ་ད་ཨ་དེ་མེ་ཏོག་དེ་ས་སོབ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 ་རེད། དེ་ཏིས་མ་ཞིག་གོ་མ་རེད་དེ་ཧ་གོ་ས་ཨེ་ར་དེ། དེ་འོ་དེ་ཧབ་ཏ་གཅིག་ལ་ཐེངས་མ་གཅིག་བྱས་རེད། ག་དུས་ག་ཚོད་བྱུང་། བྱུང་ན་ད་ཧབ་ཏ་གཅིག་ལ་ཧབ་ཏ་རེ་ཐེངས་མ་རེ་རེ་ཟེར་འདི་བྱེད་ན་ཡག་པོ་ཡོད་རེད། ཨ་ནི་བྱེད་ཐུབ་ང་རང་ལ་དཔེ་བཞག་ན་བྱེད་ཐུབ་ཀྱི་མི་འདུག་ཉི་མ་15་ཟེར་བ་ཧ་གོ་སེ། ཉི་མ་15་མཚམས་ལ་ཐེངས་མ་རེ་རེ་བྱེད་ཀྱི་ཡོད། ཟླ་བ་གཅིག་ལ་ཐེངས་མ་གཉིས། ཟླ་བ་གཅིག་ལ་ཐེངས་མ་གཉིས་བྱེད་ཐུབ་ན་ཡག་ཤོས་རེད། བྱེད་མ་ཐུབ་ནས་ད་ཨ་ནི་གཉིས་བྱེད་ན་ད་ཡ་དེ་དེ་དེ་ད་དེ་ད་དེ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 ་རུ་ཇོ་དུ་ཨ། This go out, not inside. ཨ་ནི་འདི་བྱེད་ར་དེ་ས་པུ་ར་སོབ་སོབ་བཟོས་ས། དེ་ད་འདོད་ན་གཅིག་ཡོད་དེ། ད་འདོད་དེ་གཅིག་འདུག་དེ། དེ་ཚོ་པུ་ར་བཀོག་དེ། དེ། འདུག་ཨ། དེ་ཚོ་ཕར་གཡུག་དེ་ཚོ་བཀོག་ར། ཨ་འདི་འདྲ་བྱེད། ཨ་འདི། ས་ཡ་ཨ་འདྲ་བྱེད་སོ་ཨ། དེ། ཨ་མའི་གི་བསླབ་བྱ་ཡིན། ཡུ་ཊུབ་ཨ་མ་ལགས་ཀྱི་བསླབ་བྱ་ཡིན་ད། མེ་ཏོག་བཏབ་སྟངས་ར། མེ་ཏོག་ལ་ཡག་པོ་བྱས་ནས་ཨ་ནི་ཉོས་ཨ་ནི་མེ་ཏོག་བཏབ་བྱེད་ར། ཨ་ནི་ད་ང་རང་དཔེ་བཞག་ན་ར་མེ་ཏོག་གཅིག་ མེད་པ་ཆགས་རྫ་མ་གཅིག་སྟོང་པ་ཆགས་ཀྱི་ར། ཨ་ནི་དཔེ་ཉོབ་ཏོ་ཆགས་ཀྱི་ཡོད། ཨ་ནི་རྐང་བཙུགས་ཁ་ལོ། སྙིང་རྗེ་མི་འདུག་ད། ཝའོ། དཀོན་མཆོག་གསུམ་ལ་མཆོད་པ་འབུལ། Just like me, yeah. Yellow pillow. I like this color, you know. This Ash family color. This Ash family color, you know, pinky, pinky, pinky. ཨ་ནི་མེ་ཏོག་མཆོད་པ། མེ་ཏོག་ལ་པེ་ཤ་བཏང་ནས་ཨ་ནི་མེ་ཏོག་འདི་སོ་སོ་སྒོ་རྩ་ལ་མེ་ཏོག་ཞིག་པ་རེ་འདི་བཏང་ད་མེ་ཏོག་བཞག་ར། ཨ་ནི་མེ་ཏོག་མཆོད་པ་རེད། མཆོད་པ་ས་གཞི་བུ་ཤི་ཨུ་ཤི་མེ་ཏོག་དང་ར་རིན་འདི་ཁྱོད་ཀྱི་སངས་རྒྱས་ཞིང་དུ་མི་འདི་བོར་འགྲོ་ཀུན་རྣམ་དག་ཞིང་ལ་མཆོད་པ་ཕུལ་ལོ། ཧའུ་ས། ཨ་འདི་འདི་དོ། འདི། འདི་དོ་འདི། དོ། འདི་ན་ཡིན་ན་མེ་ཏོག་ས་མ་ལྡིམ་འདི་དོ་ཆུ་བླུགས་ར། མེ་ཏོག་ས་ལྡིམ་འདི་ར་ནི་འདི་ཟུར་རིང་ཟུར་ནི་ཆུ་བོར་ད། རྩ་བ་ལ་ཁྱེར་ཡོད་མ་རེད། རྩ་བ་ལ་ཁྱེར་ན་མེ་ཏོག་འཕྲོ་བརླག་འགྲོ་གི་རེད། ཟུར་རིང་ཟུར་ནས་ནི་བྱེད་ར། མེ་ཏོག་ཆུ་བླུགས་དུས་ག་ལ་ཆུ་གཏོར་ར་འདི་རེད་ག་འདྲ་རེད། མེ་ཏོག་ཆུ་བླུགས་དུས་ར་ཆུ། སའིཌ་འདི་བླུགས་རེད། ཆུ་སར་ལ་ལྟ་རེ་ཞོ། གང་ཨི་ཁུང་མང་པོ་ཡོད་ཅེས་སོ། བྱུང་ན་འོ་འདི་དགོས་རེད། འོ་འདི་གི་ཆུ་བླུགས་ས་དགོས་ར་ཡོད་ཨ་ཡ། ཇག་ཞིག་འདུག་ཨ། ཇག་མ་ད་ག་རེ། གམ་ལ་ག་ཅིག་འདྲ་བོ་འདུག་ཨ། ཡོད་འདི་ཡོད། ཁོ་རང་ལ་འདི་ཨི་ཁུང་མང་པོ་ཡོད་ཅེས་ཡོད་ཨ་ཡ། ཡ་ཡ། ཆུ་སར་ལ་འོ་འདི་ཡོད་ན་ད་ཡག་ཤོས་རེད། འདི་མེད་ན་ཇག་གི་བླུགས་ན་ར། མེ་ཏོག་གང་ལ་བླུགས་ཡ་ཡོད་མ་རེད། ཟུར་རིང་ཟུར་ནས་ཧའུ་ས། ཨོ་ཁེ། ཨ་འདི། ད་ལྟ་ཨ་མ་ད་ལྟ་སི་ཛན་ག་འདི་འདི་ཚོ་གང་ས་ད་ད་ལྟ་ད་ལྟ་ཟླ་བ་གཅིག་གཉིས་གསུམ་ཡོད་ར། ད་ལྟ་མེ་ཏོག་གི་སི་ཛན་ཡོད་ནི་མེད་ནི་ད་ད་ལྟ་ཧའུ་ས། ད་ལྟ་ཕྱི་ཟླ་གསུམ་པ། ད་ལྟ་མེ་ཏོག་ག་རེ་དགོས་ན་ར། ད་ལྟ་མེ་ཏོག་ག་རེ་དགོས་ན་དེ་འདི་ད་དེ། དེ་ར། ཝའོ་སྒྲོལ་མ་དཀར་པོ་ཡེ་ཤེས་འཁོར་ལོ་ཚེ་དཔག་མེད་ལ་མཆོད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 ། དེ་ད། ག་ཅི་ལོ་གེ། ད་ལྟ་མེ་ཏོག་ག་རེ་ཉོ་བསམ་ན་རག་གི་རེད། ད་ལྟ་མེ་ཏོག་སི་ཛན་རེད་ར། ཨ་ནི་ཉོ་ཚར་དུས་ར། གམ་ལ་ནང་ལ་བཙུགས་ཡ་མེད་མ་བཏང་པ་བྱས། ཧ་གོ་ས། པེ་ཤ་མང་པོ་སྤྲད་ར་སྒོར་མོ་གཅིག་ད་ང་ཚོ་ད་སྒོར་མོ་གཅིག་ད་གོང་འདི་ལ་ད་མ་མེ་ཏོག་དེ་ཚོ་གོང་ཚད་ཞིག་ལ་ད། དེ་ལ་གོང་འདི་གོང་ཆེན་པོ་དཔེ་རེད་དེ། འདི་མེ་ཏོག་དེ་ད་མིང་ག་ལ་རེད། དཀོན་མཆོག་གསུམ་གྱི་མིང་ད་ང་མེ་ཏོག་མང་ཆེ་མིང་ཤེས་ཀྱི་ཡོད་ད་ར་དྲན་པ་བརྗེད་ཤག་མེ་ཏོག་ཤེས་ད་ཤེས་ཀྱི་ཡོད་ར། ཡིན་ནའི་ང་ད་སེམས་པ་ལ་བཞག་གོ་མ་ར། འོ་དེ་ཚོ་འདི་མེ་ཏོག་འདི་འདི་རེད། ག་ལོ་ད། པར་མ་ནེན་ཊ་ལབ་ར་ག་ལོ་ད། ཨ་ལེ་ཨོལ་སི་ཛི་ནལ། ཨོལ་སི་ཛི་ནལ་འདི་པར་མ་ནེན་ཊ་གི་ཕུལ་བསྡད་དོ་ལབ་དུས་ར། ཨ་ནི་འདི་ཚོ་བྲིས་འདི་ཧ་གོ་ས། འདི་ཚོ་པར་མ་ནེན་ཊ་མ་རེད། I think ར་1་month ཡ། ཟླ་བ་གཅིག་འདི་ཟླ་བ་འདི་རེད་ད་འདི། ཟླ་བ་གཅིག་འདི་རེད་ད་འདི་འདི་ད་འདི་ར་འདི། འདི་ཚོ་འདི་ཚོ་ཚང་མ་འདི་འདི་ནི་ཕར་ལྟ་ད་འདི་ནི་ཕར་པར་བརྒྱབ་འདི། འདི་ལྟ་ད་འདི་རླུང་གི་ལྟ་ད་ག་འདི་ཡིན་ཅིག་ད། འདི་ཚོ་ཚང་མ་ཟླ་བ་གཅིག་འདི་རེད། འདི་ནི་འདི་ཡིན་མ་རེད་འདི་ཚོ། འདི་པར་མ་ནེན་ཊ། ད་འདི་པར་མ་ནེན་ཊ་རེད་འདི་དབྱར་ཁ་དགུན་ཁ་ར། ཚང་མ་འདི་གི་རེད། 450་རེད། 450་ཧ་གོ་སོང་། ཚང་མ་ལ། མེད་མེད་འདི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 ་གཅིག་པོ་ལ། འདི་མེ་ཏོག་འདི་ལ་ར། ཡོ། ད་ང་མེ་ཏོག་ཉོ་ག་འགྲོ་གི་ར། ཀམ་སེ་ཀམ་སྒོར་མོ་2000་གི་ཉོ་གི་ཡོད། 2000་གི་མེ་ཏོག་ཉོ་གི་ཡོད། ག་དུས་ན་ར། ལོ་གསར་མ་ཟིན་ག་དུས་ར། སྒོར་མོ་2000་སུ་ཉོ་གི་ཡོད། མཆོད་པ་ཕུལ་ཡ་ར། མེ་ཏོག་མཆོད་པ་ཕུལ། དཔེ་ཡག་པོ་རེད། མེ་ཏོག་འདི་ནི་ཉོ་ཚར་དུས་མཆོད་པ་ཡིན་བསམ་པ་ཞིག་ནས་ནི་ཉོ། ཉོ་ཚར་དུས་མེ་ཏོག་བཙུགས་ནས་ར། བཞག་བཞག་གཡུག་བཞག་ཡ་མ་རེད་ད། ཨ་ནི་ཡང་ཁོ་ལ་འདི་བྱུག་སྤུ་གུ་འདྲ་བོ་བྱས་ནས་ཧ་གོ་ས། སྤུ་གུ་འདྲ་བོ་བྱས་ནས་ནི་འདི་བྱུག་རུས་རྒྱུ་དེ་ཚོ་མར་བཀོག་ཨེ་ར་འདུག་དེ། འདུག་རུས་རྒྱུ་དེ་ཚོ་མར་བཀོག་འདུག་བཀོག་དེ་ཨ་ནི་མེ་ཏོག་ཤར་རྒྱུ་ཡོད་ར། ཤར་རྒྱུ་རྩ་ནས་མེ་ཏོག་ལྟ། དེ་ལ་མི་འདི་མེ་ཏོག་ཤར་ཚར་རྒྱུ་དེ་འདུག་དེ་ཚོ་ཨོ་སི་འདུག་གཞན་པ་མེ་ཏོག་ཤར་ཚར་རྒྱུ་རུས་རྒྱུ་ཡོད་ར། འདི་ཚོ་མར་བཀོག་གཡུག་ད་ར། འདི་ཟུར་ནས་མེ་ཏོག་ཡར་ཐོན་གྱི་རེད། མེ་ཏོག་རུས་རྒྱུ་དེ་མ་བཀོག་ན་ར། མེ་ཏོག་གཞན་པ་ཟུར་ནས་ཐོན་གྱི་མ་རེད་ལབ་འདུག་ད་ང་ཚོ་ད་ཧ་གོ་མ་ར། རྒྱ་གར་མེ་ཏོག་བཏབ་ས་ལ་དེ་ཁོ་ཚོ་མེ་ཏོག་ཧང་སང་ཡ་དེ་འདྲ། ད་ལྟ་རང་འདྲ་གད་མོ་ཤོར་རྒྱུ་འདྲ་བོ་མེ་ཏོག་འདུག་དེ་ལྟ་ད་ཡིན་ན་དེ་ལྟ་ད། Very very smiling ཡ། Full smiling མེ་ཏོག་ཁོ་རང་གད་མོ་ཤོར་འདུག་ལ། དངོས་གནས་སུ་ལ་ད་དཔེ་ཁོ་རང་ཨེ་འདྲ་འདུག་ཡ། ག་འདྲ་སྐྱེ་དགོས་ན་བསམ་མེད་ཤོག་དེ། དེ་མེ་ཏོག་དེ་དེ་འདུག་ཨ། ག་ཚོད་ལོ་གས་450། ཧ་གོ་ས། ད་པར་མ་ནེན་ཊ་མེ་ཏོག་དེ་ཚོ་ར་450། 350། 500་ཡིན་ལབ་ན་450་ལ་བཏང་གི་རེད། ཧ་གོ་ས། པར་མ་ནེན་ཊ་ལབ་ན་ད་དེ་ག་རེ་ཐེངས་མ་གཅིག་ཉོ་ཚར་ན་ར། ཨ་ནི་ཁོ་ག་དུས་ན་ཤ་དེ་ཧ་གོ་ས། ཨ་ནི་དེ་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་རེས་དེ་རིང་འདི་བི་ཌི་ཡོ་འདི་ག་རེ་ལབ་ན་མེམ་བར་ཤིབ་སྒང་ལ་རེད། ཨ་ནི་ཁྱོད་རང་ཚོས་ཁ་མ་ནི་ང་ལ་སབ་པོར་ཊི་བྱེད་འདོད་ཡོད་རེད། ད་ལྟ་བར་དུ་སབ་པོར་ཊི་བྱེད་འདུག་ཁྱོད་རང་ཚོ་གང་ཟག་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་འདི་མེམ་བར་ཤིབ་ག་ཅིག་རེད། ཨ་ནི་མེམ་བར་ཤིབ་འདི་ག་ལབ་ན་སབ་སི་ཀ་རའིབ་བ་ཊན་ཁོ་རང་མདུན་ལ་ཇོ་ཡིན་ལབ་ཅིག་སླེབས་ཡོད་རེད། ད་འོ་འདི་ ཁྱོད་རང་ཚོ་ང་མེམ་བར་ཤིབ་ལ་ཇོའིན་བྱེད་པ་ཡིན་ན་ད་ཨ་ནི་དེ་ཁེ་ཕན་ག་ཡོད་ལབ་ན་རྗེས་ལ་ང་ཡུ་ཊུབ་ནང་ལ་ལའིབ་འགྲོ་ཡ་ཡིན། འོ་དེ་དུས་ཁྱེད་རང་ཚོ་གི་ཨི་མོ་ཇི་དེ་ཚོ་པག་སི་དེ་ཡུས་བྱེད་ཡ་ཡོད་རེད། དེ་ཡང་དེ་ག་ལ་མེམ་བར་གཅིག་པུ་གི་བྱེད་ཡ་ཡོད་རེད། གལ་སྲིད་ཇོའིན་བྱེད་ཡོད་ན། ད་དེ་གི་ཨ་ནི་གཅིག་ག་ལ་ཨ་ནི་ངས་ཅིག་ད་ལྟ་བི་ལོག་དེ་འདྲ་སླེབས་ཡོད་ར། ཨ་ནི་བི་ལོག་དེ་བ་ལ་ཁོ་ར་འདི་ཀོ་མེན་སེག་ཤན་ཁོ་ར་ནང་ལ་ཨི་མོ་ཇི་དང་པག་སི་དེ་ཡུས་བྱེད་ཡ་ཡོད་རེད། ང་ལ་ག་རེ་ཁེ་ཕན་ཡོད་ལབ་པ་ཡིན་ན་ཁྱེད་རང་ཚོ་མེམ་བར་ཤིབ་ཇོའིན་བྱེད་ན་ང་ལ་ག་རེ་ཁེ་ཕན་ཡོད་ལབ་པ་ཡིན་ན་རྗེས་ལ་བི་ཌི་ཡོ་འདྲ་མི་འདྲ་བཟོ་ཡ་འགྲོ་ད་དམིགས་བསལ་གྱི་ཅིག་ཐག་རིང་པོ་འགྲོ་ཡ་འགྲོ་ད་གནས་མཇལ་ས་ད་ཨ་ནི་མང་པོ་ཡོད་ར། ད་ལྟ་འོ་དེ་ཚོ་གང་ཚ་ལ་ང་འགྲོ་ཐུབ་རེད། ཁྱེད་རང་ཚོ་ང་ལ་རོགས་པ་སཔོར་ཊི་ཡག་པོ་བྱེད་པ་ཡིན་ན་ཨ་ནི་མཉམ་དུ་དེ་ནི་ང་རང་གི་ཅིག་བི་ཌི་ཡོ་ཀོ་ལི་ཊི་ཡིན་ན་རེད་ག་འདྲ་ཡིན་ན་ཡོད་པ་ཅིག་ཡར་རྒྱས་བཏང་ཡ་འགྲོ་བྱེད་ར། འོ་དེ་གང་ཚ་ལ་ང་ལ་ཕན་ཐོགས་ས་རེད། དེ་མེམ་བར་ཤིབ་ཇོའིན་བྱེད་པ་ཡིན་ན་ནི་ང་རང་ཚོ་ཕར་ཚུར་འབྲེལ་བ་ད་ལྟ་ཡག་པོ་ཡོད་རེད། ད་དུང་དེ་ལས་ཡག་འགྲོ་ཡ་ཅིག་རེད། ཚང་མ་ལོ་ཨ་ནི་སཔོར་ཊི་གང་མང་མང་བྱེད་རོགས་བྱེད། ཚང་མ་ལོ་thank you so much. ད་ལྟ་ཨ་མ་ལགས་དེ་བཙུགས་ཡ་གཉིས་ལྷག་ཡོད་དེ། ལ་འདི་པའི་པར་མ་ནེན་ཊི་ཡུ་ནོ། འདི་ལ་གས། འདི་སྒོར་མོ་50་རེད། སྒོར་མོ་50་གཅིག་ལ་སྒོར་མོ་50་འདི་གཉིས་འདུག་ཨ། སྒོར་མོ་100། ཉི་མ་ཤར་ཡི་རོ་ཨ། ཁོ་ཁ་གདང་གི་རེད་ཧ་གོ་ས། ཨོ་ཉི་མ་ཚ་བོ་ཤར་གི་ར། ཨེ་བཀྲ་ཤིས་པའི་ཉི་མ་ཡང་དང་ཡང་དུ་ཤར་བ་ཤོག་ལབ་གི་རེད། Just like me ཡ། ཨ་མ་ནི་འདི་ག་རེད། མེ་ཏོག་ཡིན་ཨ། ཨ་མ་མེ་ཏོག་ག་པར་ཉོས་ཡིན་མང་ཤོས། མེ་ཏོག་ང་ཚོ་མེ་ཏོག་མེ་གེ་ལ་གར་ཌེན་ཆུང་ཆུང་རེད། ད་ལྟ་ཁོ་དཔེ་ཡར་རྒྱས་འགྲོ་རེད་ཡ། དངོས་གནས་སུམ་ད་ལྟ་དཔེ་ཁོ་དགའ་མོན་དཔེ་ཆགས་འདུག་ད། ད་ལྟ་ཁོ་བོར་ཤོག་སོང་། ག་འདིར་ན་ལི་ས་དེ། ག་རེ་ན་ལི་ས་དེ། ཁ་མ་ཨ་མ་ཉོ་ག་འགྲོ་ཡོད་དེ་རེད། མེ་ཏོག་དཔེ་གར་ཌེན་ཆེན་པོ་ཞིག་འདུག་ཨ། གང་ལ་འཛག་འགྲོ་ཡ་འདི་འགྲོ་བ་གོམ་པ་ཅན་ནི། འོ་ད་གང་ལ་འཛག་ཡ་ཡོད་མ་ད་ཚུར་ཕྱོགས་ལ་སྤོ་ཞེས་རེད་གོ། ཚུར་ཕྱོགས་ན་ལི་ས་ལ་སྤོ་འདུག་འོ་འདི་ལ་འོ་འདི་ལ་འོ་འདི་ལ་རེད་དེ་ལ་རེད་འདུག་ད་མེ་ཏོག་ཁོ་གོང་ཆེན་པོ་དཔེ་བྱེད་ཀྱི་ར། མེ་ཏོག་གོང་ཆེན་པོ་དཔེ་བྱེད་ཀྱི་རེད། ཨ་ནི་མེ་ཏོག་དེ་སྙིང་རྗེ་མོ་འདུག་ཨ། ཡག་པོ་ཡོད་ར། གོང་ཆེན་པོ་དཔེ་བྱེད་དེ་དེ་ཅི་ལྟར་འདུག་ག་ལྟར་འདུག་ད་མཐོང་གི་དེ། འོ་འདི་ལ་འདི་ཚོ་ཡང་འདི་རེད་པར་མ་ནེན་ཊི་དཔེ་ཡག་པོ་གང་ཅི་ད་མེ་ཏོག་པར་མ་ནེན་ཊི་ག་ཅི་ཡོད་ར་ཨ། མེ་ཏོག་པར་མ་ནེན་ཊི་ག་ཅི་ཚང་མ་ལོ་གོང་ཆེན་པོ་རེད། 450 350 ཧ་གོ་ས། དེ་རེད། གཞན་པ་དེ་ཚོ་སྒོར་མོ་20། ད་གོང་ཁེ་བོ་ཉོ་དགོས་བསམ་ན་གོང་ཁེ་བོ་ཉོ་ར། ཉོ་དགོས་བསམ་ན་སྒོར་མོ་20 25རེད། 25 ཧ་གོ་ས། དེ་25 ག་ཅི་དེ། དེ་25། དོ། 25། དེ་25ལ་མཉམ་སྤྱོད་བཏང་ཡོད་མ་ད་དེ། དོ། 25 25. This 150. དོ། ཨ་ནི། This bell ring, you know, དེ་དོ་དེ། དོ། དེ་ར། དོ། བེལ་དེ་ཏིང་ཏིང་མེ་ཏོག་ལ་ཞོ། ཁོ་ཡ་ཁྲིད་འགྲོ་རེད། And this one, money plant, you know, just like me, evergreen. Money plant. Evergreen. སྒྲོལ་མ་དཀར་མོ་ཡེ་ཤེས་འཁོར་ལོ་ཚེ་བུམ་ནང་ལ་མཆོད། མཆོད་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 མཆོད། ཚང་མ་ལོ་ལ་དེ། དེ་ཁང་བཟང་ལ་བ་དུམ་འདྲ་ཆུང་ཆུང་ཞིག་མ་བྱུང་མ་ད་ལ། ཚང་མ་མེ་ཏོག་རེད། མེ་ཏོག་མེ་ཏོག། I like flower, I like flower, flower, flower. དེ། ག་ག། དེ་ཚང་མ་མེ་ཏོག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 ་དེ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 ། འདི་སའི་པན་ནི། དེ། འདི་ནི་མ་ཚང་མ་མེ་ཏོག་རེད། ལམ་ཁ་དེ་གོམ་པ་རྒྱག་ས་ཚང་མ་མེ་ཏོག་རེད། མེ་ཏོག་ལྷ་མཛེས་ལ། མེ་ཏོག་ལ་མེ་ཏོག་ལ་དེ་དེ་ར། ཉི་མ་ཤར་དུས་ཁ་ཕྱེ་རེད། ཉི་མ་ཤར་དུས་ཁ་ཕྱེ་ད། དེ་མེ་ཏོག་དེ་ད། འདི། ཨེས། དེ་པུ་ར་དེ་ཤར་དུ། དེ་དེ་དེ་འདི་ཡ་ཁྲི་ཡ་རེད་དེ། དེ་རྩ་ལ་རྒྱ་ད། རྩ་ལ་རྒྱ་ད། རྩ་ལ་རྒྱ་ད་དཔེ་སྙིང་རྗེ་དེ། འདི་ར་ཡ་ཡི་གོང་ཆེན་པོ་རེད། འདི་ར་450འདྲ་རེད་ཤག་ར། ཁ་ཤས་ལ་སྒོར་མོ་100་ད་ས་ས་ཞིག་ར། ཨ་ལེ། ཡག་པོ་སྐྱེ་མི་འདུག་འདི་ར་ད་གེཊ་ལ་ཡ་ཁྲི་ཡ་ཤག་འོ་འདི་ར་ཀ་ལར་དཔེ་སྙིང་རྗེ་མོ་འདི་ར། ར་ལས་སླ་པོ་སྐྱེ་མི་འདུག་ད་ཁོ་བཙུགས་ཚར་ན་ར་90་ཞེ་དྲག་རྒྱག་ཡ་མི་འདུག་དེ་མཇུག་མ་སུ་བཙུགས་ན་ར། དེ་ངས་ཐེངས་མ་མང་ང་ཡིན་ད་དེ་ཅིག་སྐྱེ་གི་འདུག་དེ་ཅིག་སྐྱེ་གི་འདུག་ར། ཨ་ནི་གཞན་པ་ཚང་མ་འཕྲོ་བརླག་འགྲོ་སོང་ཨ། ཧོང་ས། འདི་གང་ཚ་ཕྱི་ལོགས་བྱས་འདུག་འདི་ཚོ་ཕྱི་ལོགས་མ་བྱས་རང་ར་རེད། ཨའུ་ཊི་བཏང་འདུག་ཨའུ་ཊི་བཏང་རེད། ཨའུ་ཊི་བཏང་རེད་འདི། Yes. Yes. མེ་ཏོག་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 Nice. མེ་ཏོག་མེ་ཏོག་མེ་ཏོག Just like me, white Tara. མ་ནི་པི་ལན་དེ་ཕྱི་ལོགས་ལ་ཡོད་རེད། ནང་ལོགས་ལ་ཡོད་རེད། འདི་ལྟ་ད། ཡ་འདི་ཅི་ད། འདི་ཡ་འདི་དོ་དེ་དེ། ཨ་ནི་ཡ་འདི་ཅི་ད་དེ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 ་ལ་དོ། དོ། ཨ་ནི་འདི་ལྟ་ད། This one འདི་ན་ནང་གི་པི་ལན་རེད། ནང་ལ་པི་ལན་ནང་ལ་པི་ལན། སི་ཊིང་རུམ་ལ་བཞག་ཡ་དཔེ་ཡག་པོ་ཡོད་རེད། འདི་འདི་རེད། ཨེ་ཝར་གི་རིན། ག་ལོ་ད། མ་ཙིར། པར་མ་ནེན་ཊི། ཡ་ཅོ་གང་ལ་ང་ཚོ་མེ་ཏོག་ཉོ་ས་མེན་ཅོ་ཨ། ག་ཚོད་ལབ་འདུག་280། ཧའུ་ས། ཨ་ནི་པིས་གཅིག་ལ་ར། 150་ནས་མར་བཅག་ཡུལ་ཁོ་ར་མི་འདུག་ད། ད་ལྟ་དེ་ལ་དེ་གཉིས་ཐམ་ཡོད་དེ། ཝན་ཊུ་འདུག་ཨ། ང་ཚོ་ཀང་ར་འགྲོ་ཡིན་པ། དེ་ནས་ཡར་ཡོང་དུས་རྒད་པོ་གཅིག་གིས་མེ་ཏོག་རྐང་ཁ་ཤས་བཙོང་ནས་བསྡད་འདུག་ཨ་ཡ། རྒད་པོ་རྒད་པོ་གཅིག་ཁོ་རྩ་ཡོང་ཉོས་ཡིན་ད་ར། སྙིང་རྗེ་སྒོར་མོ་100་ལ་སུ་ར། ཊུ་པིས་ཡོད་ལ་བོ་ནི་ཕོག་མེད་ལ། ང་ལ་ཉོ་ད་ལ་ཨུ་ཚུགས་རྒྱབ་ནས་ར་སྒོར་མོ་80་ལ་བཏང་སོང་། སྙིང་རྗེ་ཞོ་སྙིང་རྗེ་ནས་ཉོས་ཡིན་ང་། ཨོ་འདི་བྱེད་ར། འདི། ནང་ག་ཅི་རེད། ནང་ག་ཅི་ནང་ག་ཅི་ནང་ལ་བཞག་ཡ་རེད། དེ་ཚོ་ཚང་མ་ར། ནང་ལ་བཞག་ཡ་རེད། ནི། ཨ་ནི་འདི། ནི་ཆུ་ར་མ་ནི་པེ་ལན་ལ་ར། ཨ་ནི་ཆུ་ཐལ་ལ་ཡོད་ན་ར་ཨ་ནི་ཆུ་གཏོར་དགོས་ར། ཆུ་འདི་གཏོར་དགོས་ར། ཨ་ནི་མ་ནི་པེ་ལན་དཔེ་ཕེ་རེཤ་ཕེ་རེཤ་ཆགས་རེད། ནི་ཞིམ་ཆེ་ད་དེ་བ་དེ། བ། འདི་ར། འདི། ང་ཚོ་མ་ནི་པེ་ལན་ད་གར་ཆུ་རེད་ལེ། མ་ནི་པེ་ལན་ལ་ཆུ་ཞེ་དྲག་བླུག་ཡ་ཡོད་མ་རེད་ད། ནང་ལ་མ་ནི་པེ་ལན་ཡོད་ཅེ་ལ་ར། ག་ཅི་བླུག་ཡས་ཆུ། ཧབ་ཏ་གཅིག་ལ་ཐེངས་མ་གཅིག་བླུག་ན་ར། མང་ཐག་ཆོད་བླུག་ན་ར་ཐེངས་མ་གཅིག་བླུག་ར། དེ་ནི་བླུག་རྒྱུ་མེད་རེད། མང་ཆེ་ཡག་ཤོས་འདི་རེད། འདི་འདི། གཏོར་ར། འདི་གཏོར་ཡ་དེ་འདི་ནི་གཏོར་ར་དེ། ར། ནང་ལ་ཡིན་ན་ལེན་པ། ཕྱི་ལོགས་ལ་ཡིན་ན་ཡང་ཉི་མ་ཚ་བོ་ཡོད་ར། འདི་ཕྱི་ར་དེ་དེ་འདི་སྙིང་རྗེ་མོ་ད། འདི་བི་ཀེ་ཡོད་ས་རེད། འདི་ཁ་ཚིག་ང་ཚོ་ག་བ་རེད། ཨ་ནི་བཀྲ་ཤིས་ལྗོངས་རི་སྐོར་ར་རྒྱག་འགྲོ་ར། ཨ་ནི་དེ་ལ་སྙིང་རྗེ་མོ་དཔེ་འདུག་འདི་ངས་ཁྱེར་ལེ་ཡིན་དེ། ཨ་ནི་སྙིང་རྗེ་མོ་འདུག་ལ། ཝའོ། མ་ནི་པ་ལན་སོ་སོ་ནང་ད་མ་ནི་པ་ལན་ཡོད་དུ་འདུག་ད་ཚང་མ་ཧ་གོ་གི་ཅིག་སོ་སོ་སྟབས་ཉུང་རྒྱུ་ཡོད་ར། ཨ་ནི་མ་སྟབས་ཡོད་དེ་འདྲ་ཡོད་ར། སྟབས་ཉིན་དྲུག་གེ་དེ་འདྲ་ཡོད་ན་ར། ནང་ལ་པ་ལན་བཞག་ན་ཨ་ནི་སྙིང་རྗེ་མོ་འདུག་སེམས་པ་སྐྱིད་པོ་འདུག་ཨ་ནི་འདི་ལ་ཆུ་ཞེ་དྲག་བླུག་ཡ་ཡོད་མ་རེད། ཨ་ནི་དེ་གཅིག་འདུག་ལ། དེ་ལ་ཚོན་དང་ཀ་ལར་བཏང་འདུག་སྙིང་རྗེ་མོ་རེད་དེ། དེ་འདུག་མ་ནི་པ་ལན་དེ། འདུག་དེ་ཚོ་ལ་མ་ནི་པ་ལན་དེ་ཚོ་ལ་དེ། འདུག་དེ། སྙིང་རྗེ་མོ་འདུག་འདུག་ཨོ་དེ་ལ་ཤ་མེད་པའི་སྙིང་རྗེ་མོ་རེད། ཝའོ། འདུག་ཨ་ནི་ཚང་མ་ལོ་ལ་ཨ་ནི་ཨ་མ་ལགས་ཀྱི་ཡུ་ཊུབ་ཨ་མ་ལགས་ཀྱི་སྨོན་ལམ་ཡོད། ཨ་ནི་མེ་ཏོག་ནང་བཞིན་ཁྲ་ཆིལ་གེ་དངོས་གནས་དྲང་གནས་ཚང་མ་ལོ་ལ། ཚང་མ་ལོ་ནས་མེ་ཏོག་ནང་བཞིན་ཁྲ་ཆིལ་གེ་སྨོན་ལམ་ཡོད། ཉིན་དང་མཚན་མེད་པ་ལོ་རྟག་པར་རེ་ཞིག་ལ། 2021་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་སྨོན་ལམ་ཡོད། ཡུ་ཊུབ་ཨ་མ་ལགས་ཀྱི། ཚང་མ་ལོ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་བྱེད་ཚ་བྱེད་རྒྱུ་ཚང་མ་ལོ་ང་ཧ་གོ་བ་དེ་རེད། ཚང་མ་ལོ་བྱས་མེད་ན་སབ་སི་ཀ་རའིབ་གནང་མེད་ན་གནང་རོགས་གནང་། ཨ་ནི་ཚང་མ་ལོ་ལ་ཨ་ནི་དངོས་གནས་དྲང་གནས་མེ་ཏོག་ནང་བཞིན་ཁྲ་ཆིལ་གེ་ཨ་མ་ལགས་ནང་བཞིན་ལ་དགའ་བོ་སྐྱིད་པོ་ཤོག་ཨ་རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས།